बाज्रा जानुहुन्छ? हुन्छ है? सो। འོ་ཡ་ད་ང་ཚོ་ཐོན་ས་ཡིན་ར་ཨ་མ་བུ་མོ། ཙ་ཁ་ཤི་ཏི་ཤི། ཙ་ད་ང་ཚོ་གཉིས་ཀ་ཐོན་ས་ཡིན། ཨ་ནི་དེ་ནི་ཤར་གྱི་བ་ཛ་ར་འགྲོ་ཡ་ཡིན། ཨ་ནི་པྲི་ཡང་ཀ་ཕ་བ་ཛ་ར་ལི་ར། ང་ཚོ་ཐུག་ཡ་ཞིག་ཡིན་ཟེར། ཨ་ནི་ཏན་གྱི་ཆུ་མོ་ཊམ་ར་སོང་ར། པྲི་ཡང་ཀ་ཨན་ཊི་གི་བེ་བི་བར་ཐ་ཌེ་ཡ། པྲི་ཡང་ཀ་ཨན་ཊི་གི་ཞིག་མ་རེད་ད། ཤབ་ནམ་ཨན་ཊི་གི། ཤབ་ནམ། ཤབ་ནམ་ཀ་ཅི་བེ་བི་ཀ་ཅི་བར་ཐ་ཌེ་ཡ། ཤབ་ནམ་མ་རེད་ཨོ། ཨོ་ཡ་ཏན་གྱི་ཆུ་ལ། ཨོ་ཡ་ད་ང་ཚོ་བ་ཛ་ར་དེ་སོ་ར། ད་ལྟ་རང་ཤབ་ནམ་གྱི་ཕོན་དེ་ས་ར་ག་བ་སླེབས་དགོས་རེད་ལབ་ནི་མེད། ཨ་ནི་ང་དེ་ཕྱི་ལོགས་ལ་པྲི་ཡང་ཀ་ལ་སྒུག་གི་ཡིན། ཨ་ནི་པྲི་ཡང་ཀ་སྒུག་ནས་པྲི་ཡང་ཀ་མཉམ་དུ་རང་ཡང་ནང་ལོགས་འགྲོ་གི་ཡིན་ད་ཟེར་ར། ཨ་ནི་ཡིན་ན་བ་ཛ་ར་སླེབས་ས་སོང་། ཡིན་ན་ཕི་ཅ་བ་ལེ་ར་བ་ཛ་ར། མུ་བི་འདི་ད་ག་སླེབས་དགོས་ཡིན་ན་དེ་ན་སླེབས་དགོས་རེད་ང་ཚོ། KFC ནི་ཟེར་ན་ཡོད་རེད། ཡ་ཡ་ཡ་ལེ། ད་ང་ཚོ་སླེབས་ཚར་སོང་། ད་ང་ཚོ་དེ་སྒུག་གི་བྱེད་ཀྱི་ཡིན་ར། པྲི་ཡང་ཀ་ཡིན་ན་རང་སླེབས་ཀྱི་ཡོད་ཀྱི་རེད། སྟོན་གྱི་བྱེད། ཤིང་གི་ཡོད་དམ་ཤིང་གི་ཡོད། ཤིང་གི་ཡོད། ཨེ་འདྲ་ཞིག་འདམ་གི་རེད། ཨེ་འདྲ་ཞིག་འདམ་གི་རེད། ཨ་མ་འདམ་ག་ནོ་ནོ་ནོ། ལེ་ཏྲི་ད་ཨ་མ་འདམ་གོ་ལམ་སང་ཚར་གི། ད་ཁྱོད་འདམ་ཤེས་ཀྱི་མ་རེད་ཨ་ཙི། ངས་འདམ་གོ་དེ་གི་ཤི་ད། ཨའི་སི་ཀྲིམ་ཟ་གི་དྲན་མེད་རྙོག་དྲ་ཟ་ཤི་ད། རེན་བོ་ཀ་ལར་ཨའི་སི་ཀྲིམ་ཟ་གི་ཡིན་ས། ཝའོ་རེན་བོ་ཀ་ལར། ཞིམ་པོ། ཟ་རང་ཡིན་པ་ད་ཞིམ་པོ་རེད། ཞིམ་པོ་དོ། གོ་ཕ་དེ། ཕ་དེ་ནས་ས། གོ་དེ་ས་ལ་དེ། ག་བ་དེ་འོ་རོ་དེ་དེ། ང་ཚོ་དེ་བ་ཛ་ར་སླེབས་བསྡད་ཡོད། རོགས་པ་དེ་ཚོ་སླེབས་ཀྱི་འདུག་ང་སྒུག་བསྡད་ཡོད། མ་ར་ཆུ་ཁུ་དོ་ཞིམ་པོ། ཞིམ་པོ་འདུག་ཨ་མེ། ག་ལེ་ག་ལེ་ག་ལེ་ག་དོག་ལོ་ཨ་ག་ཆགས་ཡོད། པྲི་ཡང་ཀ་ཡ་ན་པྲི་ཡང་ཀ་ཡ། ཨ་ཡོ། ཕ་གི་ད་ད། ཕ་གི་ཝའིཊ་ཀ་ལར་གྱོན་མཁན་དེ་སུ་རེད། ཕ་གི་དེ། आइस क्रिम किन्नु लगाएर केही छैन। हेलो। दुईजना होइन। जा या। How are you, Jaya? Fine. Fine. ལ། པར་རྒྱག་གི་བསྡད་ཤི་ད། ཨོ་ཡ་ད་ང་ཚོ་རོགས་པ་ཚང་མ་ཐུག་སོང་ར། ད་ང་ཚོ་དེ་ནས་ཡར་ཡར་འགྲོ་གི་ཡོད། ཨ་ནི། Congratulations. Party, party. Party. Party त बोलाउँछु कि आउनु पऱ्यो नि फेरि। Let's go. ན་ད་ང་ཚང་མ་ལིབ་ནང་འགྲོ་ཡ་དང་ཚེ་ཡར་ཡར་འགྲོ་ཡ་རེད་ཨོ། नि हेर सबैजना। अब जाया गाता छैन। यही लिफ्टमा चढेको। मलाई याद थिएन त, म त मुनि भनेर सोच्दैछु। तिन चारपल्ट चढिसकेँ कि यतै। म त अबे, अबे, don't go there. एकछिन, के हो यो त? हामी कहाँ पुग्यो? अबे, के डर लाग्दो? यो खोल्यो भने त जाने रहेछ त। यता हो, यता। ए, के डरलाग्छ, म त छ्या, छ्या, ओइ। कहाँ झर्नु आँट्यो जस्तो लाग्यो त मलाई। ओ यार, त धेरै त रेस्टुरेन्ट सावा। मे। Wow. Yes. Me too. Because of a movie. Noodle. The Noodle House. The Noodle House རེད་ས། གསར་པ་རེད་འདུག་ཟ་ཁང་། མེ། ད་འགྲོ་གི་ཡོད་ད། གསར་པ་གསར་པ་ལ་ཕྱིན་ན་ཡག་པོ་འདུག་ར། པར་ཊི། ཝའོ་ཡག་པོ་འདུག་ནི་སུ། ཆེན་པོ། ར་ཛ་བ་ཛ་ར་ལ་ཨེ་འདྲ་རེད་འདུག་དཔེ་ཡག་པོ་བཟོ་འདུག་ཤ་མེ། ཧའི། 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 ཝའོ་ཨེ་ན་རེད་འདུག་མེ། ཕྱིན་ཆད་ཅིག་རོགས་པ་དེ་ཚོ་ལ། ཨེ་ཤི་ན། ཨེ་ཨ་མ་བུ་མོ་རེད། ནས་ན་བུ་མོ་ཊུ་ནིང་ད་རིང་ཊུ་ནིང་ཨ་མ་དང་བུ་མོ་ཊུ་ནིང་བྱེད་དུས་ཊུ་ནིང་། ང་རང་ཚོ་རེད་ཤག་དང་ཤོས་མེད། ཨ་ནི། ནང་ལོགས་ཌེ་ཀོ་རེ་ཤན་འདྲ་བོ་བྱེད་བསྡད་འདུག་ར། ད་ལྟ་ཊའིམ་འགོར་ས་རེད། བར་ཐི་ཌེ་ཨ་མ་དང་བུ་སླེབས་མི་འདུག་ད་ལྟ་ར། ང་ཚོ་དེ་གས་བྱེད་ཀྱི་ཡིན། དེ་ན་ཕྱི་ལོགས་རེད། ཨེ་के राम्रो है यो, बाहिर पो बस्नु लायकको रहेछ हौ। बाहिर बस्नु। वाउ। त्यो नि यहाँ त अम्बो चाहिँ करेन्ट लाग्यो मलाई। जा प्लिज। उयो। त्यो त भनेको। म त हेर्दिनँ। Dana bajra. ཛ་ཡ་མར་རིག་གི་རེད་ཨ་མི་ཚེ་རེད། ག་ད་ཆུ་ཤ་ཛ་ཡ་མེ། ཕ་མ་སྤྲོ་ཨ་མི། འདི་ཞེ་ན་ཚ་ཤེས་གོ་བ་ཞིག་འདུག་ཤེས་ཡོད་དུ་མེ། ཛ་ཡ་ད། ཛ་ཡ་ཨ་པི་ཡ་ནུ་ག་འདི་ས། ཨེ་སོ་ཁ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 ། ཛ་ཡ་ཀུ་ཅི་ཆག་གི་ལོ་ཨ་མི་ཚེ་རིང་། འདི་ཚུགས་པོ་བྱེད་ཡ་མ་གཏོགས། त्यो बलुन पोक, उठाउँदै रहेछ भन्दै कि नुन आँटा पोक गर्छ भने कि मलाई त्यसले। नभनेको। कति दिन बाद बाहिर निस्क्यो बिचरा। जहिले पनि चलाउँछ त यसको, जहिले पनि चलाउँछ यसको। ऊ रिसाङ आएछ, बर्थडे बोय आएछ। जाया ल। जाया खै ह्याप्पी बर्थडे ल त। खै के छ त? ला। आमा चाहिँ ल म विस गर्दै। अब विस गर्दैछ ह्याप्पी बर्थडे अरे हो। Thank you. आमा पुग्दैछ त। ཨེ་ན་རེ་བར་ཐི་ཌེ་བོའི། ཤབ་ནམ་གྱི་བུ་རེད། བུ་གཅིག་མ་རེད་མ་རེད་ཁོ་རང་ལ། ཛ་ཡ་དེ་འདྲ་བྱེད་ཀྱི་མ་རེད་ད། कतिवटा भयो? एक, दो, तिन, चार, पाँच, छ, सात। नौवटा ठिकै हुन्छ, नौवटा। नाइन भयो? बाई। आउँछ होला, आउँछ होला। Happy birthday to you. Happy birthday to you. Happy birthday, dear Risang, Risang. Birthday to you. May God bless you. May God bless you. Happy birthday. Happy birthday to you. Yeah. Jaya. Class. खै birthday girl, birthday girl अरे birthday boy. आमा बाबा। མོ་གི་ཨ་ནི་ད་དེ་ད་ཁ་ནས་སྐད་ཆ་བཤད་དེ་ར། ག་ཅི་ལབ་ན། ཨ་ནི་ངས་མང་ཆེ་ད་དེ་རྒྱབ་ལ་གཞས་བཏང་ནས་ཀོ་པི་རའིཊ་ཐེབས་ཀྱི་འདུག་ཨ་ར། ཨ་ནི་ཐེངས་མ་གཉིས་མ་བཏོན་ཡིན་པ་བླུགས་ས་གི་པ་ནི་ཁ་ཅོག་ད་བྱས་མི་འདུག་ར། ཨ་ནི་དེ་ག་ལབ་ཀྱི་རེད། ད་བར་ཐི་ཀེག་ནི་གཏུབ་ས་རེད་ར། ཨ་ནི་ནའོ་ད་གིཕ་ཊི་ཡོད་ཡ་ཁ་ད་ཡོད་ཡ་བྱེད་ར། ཛ་ཡ་མོ་རང་བི་ཛི་ཏི་ད་ཟ་དེ་དོ་ར། ཨ་ནི་ང་ཚོ་ཁ་ད་འགྲོ་ཡོད་བྱེད་ཡིན་པ། ཨ་ནི་འདི་པོ་ལ་མང་ཆེ་ད་ཕ་མ་དེ་ཚོ་སློབ་གྲྭ་གི་ཨ་མ་རོགས་པ་དེ་འདྲ་དང་ང་ཚོའི་རོགས་པ་རྙིང་པ་དེ་ཚོ་རང་རེད། ཨ་ནི་དེ་འདྲ་རེད། ཨ་ནི་ཡིན་ན་ད་ད་ལྟ་རུས་སང་གི་ཁ་བརྡ་ཡོད་དེ་རེད། ཨ་ནི་ཛ་ཡ་ད་ཁོང་ཚོ་ལོ་ཚོད་གཅིག་ཛ་ཡ་ཟ་གོ་ད་ག་ཤི་ད་ཁོང་ཚོ་གཅིག་པ་གཅིག་པ་རེད། ཉི་མ་ཁོང་ཚོ་པི་ལེ་གུ་རུབ་ནས་རང་ཆུང་ཆུང་ནས་རང་ཁོང་ཚོ་མཉམ་དུ་རེད། ཨ་ནི་ད་ལྟ་ག་ཤི་ཡོད་མ་རེད། ཁོང་ཚོ་ཁ་ཆེན་ག་ཤི་ཁྲིད་ནས་ཤོད་ལ་ས་ར། ཨ་ནི་ང་ག་ཤི་ཁྲིད་ནས་ཡོང་ཐུབ་མ་ས་ར། སྙིང་རྗེ་ག་ཤི་ཧོས་ཊེལ་ལ་ཡོད་ར། ཨ་ནི་འོ་དེ་བྱས་ནས་ཨ་ནི་ག་ཤི་མིས་ཚར་ས་ར། ཁོང་ཚང་མ་ག་ཤི་ཁོང་ཚོ་ལོ་ཚོད་གཅིག་པ་རེད། ཁོང་ཚོ་ཉི་མ་ཆུང་ཆུང་ན་ས་རི་ནས་རང་མཉམ་དུ་རེད། ཨ་ནི་དེ་འདྲ་རེད། ད་ནང་ང་དང་ཛ་ཡ་ཁ་བརྡ་ཡོད་ག་རང་ང་དང་ཛ་ཡ་གི་ཊརན་རེད། ཨ་ནི་ང་ཚོ་ནི་ཁ་བརྡ་ཡོད་ག་འགྲོ་ཡ་ཡིན་པ། ཛ་ཡ་ལ་ཁ་བརྡ་ཡོད་བཅུག་ར། ཨ་ནི་ང་ཡིན་པ་ཟ་ཡ་སྤྲད་པ་ཤ་ཚ། ཨ་ནི་ཕྲུ་གུ་གི་བར་ཐི་ཌེ། ཨ་ནི་ཁོ་རང་མོ་རང་ཕྲུ་གུ་གཅིག་མ་གཏོགས་ཡོད་མ་རེད། བུ་གཅིག་རེད། ཤབ་ནམ་གི་བུ་དེ་ཏི་ཨ་ནི་ལུ་གུ་རེད། དེ་འདྲ་རེད། ཨ་ནི་མོ་རང་ཤབ་ནམ་རེད། ཨ་ནི་ཕྲུ་གུ་ཨ་ཕ་དང་ཨ་མ་རེད་དེ་ཚོ་ནི། ཚང་མ་པར་འགྲོ་ད་ནི་ཕྲུ་གུ་དེ་ཚོ་ལ་ཟ་ཡ་ད་སི་ནེག་སི་ལབ་དགོས་ར། དེ་འདྲ་འདྲ་བོ་སྤྲད་ར། ཕེ་རེན་ཆི་ཕ་རའི་བྱས། སུ་ཤི་དང་ཅི་ཀེན་ཕ་རའི། ཨ་ནི་ད་དེ་འདྲ་སི་ནེག་སི་ལ་དེ་འདྲ་འདྲ་བོ་འདུག་ཤག། ཛ་ཡ་ལ་ད་ཟ་ལ་རེད་དེ་ལབ་འོ་མི་འདུག་མེ། མ་ར་མ་དེ་ཟ་བྱེད་ནི་མེ། པི་ཙི་རེད་མེ། ང་ད་ཛ་ཡ་ག་བ་ཡིན་ན་བསམ་སེ་འདི་ལྟ་ཡིན་པ། མོ་ལ་མ་དེ་ལ་ནི་རྐུབ་ལྕག་སྤྲད་དགོས་མི་འདུག། མོ་རང་རང་མ་དེ་ཇོ་གོ་ཇོ་གོ་ཟ་ཡ་བྱེད་ནི་མ་དེ་དེ་ཟ་དེ་འདུག་མེ། ཨ་ཡོ་གི་མོ་འདྲ་ང་ད་གི་མོ་ར་ཞིག་འདུག་ད་གི་ཛ་ཡ་མཐོང་ན། ང་ཡིན་རྒྱུ་དེ་ཚང་མ་སྐད་ཤེས་ཀྱི་ཤེས་ཀྱི་བླུག་ག་བསམ་ས་ར། ཡིན་ནའི་མང་ཆེ་ཀོ་པི་རའིཊ་ཐེབས་ཀྱི་འདུག་ར། ཨ་ནི་རྒྱབ་ལ་ཕྲུ་གུ་དེ་ཚོ་གཞས་བཏང་བཞག་ར། ཨ་ནི་ཀོ་པི་རའིཊ་ཐེབས་ནས་ནི་ང་ཚང་མ་སྐད་ཆ་བཤད་རྒྱུ་དེ་ཚང་མ་མེད་པ་བཏང་ག་ཐུག་ས་ར། ཛ་ནོན་སི་ཊོབ་ཟ་དེ་ནི་མེད་སྙིང་རྗེ། མོ་ཡི་ཁ་ལ། ཨ་མ། སུ་ཤི་འདུག་སུ་ཤི། ཨོ་སུ་ཤི་འདུག་ལབ་ཀྱི་འདུག། ཨ་ཡ། ཡག་པ་ཞིག་ག་འདྲ་ཞིག་ནས་ཡིན་ནའི་སུ་ཤི་འདུག་ངོ་ཤེས་འདུག་མོ་མེ། སུ་ཤི་འདུག་ཨ་མ་ས་ཅི་ཀན་ཟ་ག་ས་ང་ལ་མེ། མེ་ལ་ཡིན་པ་སྙིང་རྗེ། ས་འགྲོ་ལན་མེ། འདི་ན་ང་རང་གི་རོགས་པ་པྲ་ནི་ཏ་གི་བུ་མོ་རེད། ང་ད་དེ་དེ་སྐད་འགག་དེ་དུ་མེད། བདེ་བོ་མེད་བདེ་བོ་མེད་རྒྱུ་རུ་ཆགས་དེ་དུ་མེད། ཆམ་པ་ཐེ་ར། ད་ཡང་ང་འགྲེལ་བཤད་རྒྱག་གི་རྒྱག་གི་ཕྱི་ག་བསམ་ས་ར། ཛ་ཡ་ད་ཕ་ཕ་དེ་ནི། ཕ་ངོ་ཤེས་མ་ཚུར་ངོ་ཤེས་ངོ་མ་དེ་ནི་མོ་ར་མོ་ར་མ་དེ་ནི་རྐུབ་བཀྱག་ཅིག་འཇུ་ནི་མེད་ས་དེ་ནི། དེ་བདེ་བོ་མེད་དུ་ཆམ་པ། ཆམ་པ་ཐེ་དེ་ནི་མེད་སྐད་འགག་དེ་གི་འགྲོ་ཆགས་དེ་དུ། ཨ་ནི་པྲི་ཡང་ཀ་གི་དེ་སྤུ་གུ་ནི་ཚང་མ་ལ་ལྐོག་འགྲོ་ལུགས་བྱེད་དེ་དུ་ར། དངོས་གནས་གསུམ་སྐད་འགག་དེ་དུ་མེད། ཞི་མོ་རོ་ཆགས་མེད། སི་ཕུཌ་གི་སྣ་ཁ་མང་པོ་འདུག་འོ་དེ་ལ། རེས་ཊོ་རན་གི་མིང་པ་ནི་ནུ་ཌལ་ཧའུ་སི། སི་ཕུཌ་འདི་འདྲ་མང་པོ་རག་གི་འདུག་མེད། ང་ད་ཀྲོན་ནས་དེ་ཞིམ་པོ་རོ་ཆགས་མེད། ནམ་རྒྱུན་ཞེ་དྲག་ཟ་མེད། དེ་དུ་རག་ས་ཡིན་ནའི་ཞིམ་པོ་རོ་མེད། ཌང་ཀི་ཌང་ཏེ་ཡིན་པ་ཅི་ཀན། ནོན་སི་ཊོབ་ཟ་དེ་ནི་མེད། ཨ་ནི་ཀེག་འདུག་ཚང་མ་ལ་ཀེག་ཀེག་ཟ་ར་པི་ལེཊ་པི་ལེཊ་ལ་ཀེག་ཀེག་ཀེག་ཟ་བཞིན་པ། ཛ་ཡ་ཁ་ལག་པ་ཡག་པོ་ཟ་སི་ལོ་དེས་མེད། ཨ་ནི་དེ་ན་ཀེག་ཨིན་ཇོའི་བྱེད་ཀྱི་ཡོད། ཀེག་པ་ནི་དེ་འདྲ་ཞིམ་པོ་འདུག་བྲོ་བ་ཆེན་པོ་མེད། སོཕ་ཊི་དཔེ་ཡག་པོ་འདུག་ཀེག། འདི་བི་ལོག་འདི་ལོས་ཨུ་ནི་སུམ་ཡོད་དཀའ་ལས་འདུག་ཤི་ད། འདི་འདྲ་བོ་འགྲོ་ཅི་ར་ཨ་ནི་ད། བི་ཌིའོ་རྒྱག་དགོས་ར་རྒྱབ། ཨ་ནི་རྒྱབ་ནས་གཞས་ཆུང་ཆུང་གཞས་སྐད་ཆེན་པོ་མེད་ན་གཞས་སྐད་ཆུང་ཆུང་ཡོད་ན་མ་ནི་མེད། ཀོ་པི་རའིཊ་ཐེབས་ཀྱི་འདུག་ཨ། ང་ནི་མ་ཞེ་དྲག་ཧ་མ་གོ་ཀོ་པི་རའིཊ་ཀོ་པི་རའིཊ་ལབ་ཡ་དེ་ནི་མེད། ཧ་གོ་སོང་ར། ང་ཚོའི་བི་ཌིའོ་དེ་ནི་དཀའ་ལས་རྒྱབ་སུ་སུ་བྱས། ལ་སི་ལ་ཀོ་པི་རའིཊ་ཐེབས་འདུག་ག་ལ། ལྕགས་སྲིན་པོ་ཆགས་ཀྱི་འདུག་ཨ་ནི་ངས་ཚང་མ་ཀོ་པི་རའིཊ་དེ་སེལ་བཞག་ཡིན་པ། ཨ་ནི་ཡིན་ན་མིག་ཤེལ་གྱོན་མཁན་དེ་པྲ་ནི་ཏ་རེད་ར། ང་རང་རོགས་པ་ནི་ཡིན་པ། གཞན་པ་དེ་ད་པྲི་ཡང་ཀ་རེད། དེ་ཚང་མ་སི་ཕུཌ་རེད་འདུག་དཔེ་ཞིམ་པོ་འདུག་ཤག་སྤུ་གུ་དེ་ཚོར་ཡ། གྲོད་ཁོག་ལྟོགས་ལ་ནི། ཁོང་ཚོ་ལ་ཅི་ཀན་ཕ་རའི་རའིས་དང་ཅི་ཀན་ཅོ་མེན་ལབ་ར། འོ་དེ་འདྲ་འདྲ་ཚང་མ་ལ་ཁྲིད་ས་ར། ཨ་ནི་ཁོང་ཚོ་ཁ་ལག་རྒྱགས་ཚད་ཟ། ཨ་ནི་དེ་ནས་དེ་ཁ་ལག་རེད། ཤབ་ནམ། སྤུ་གུ་བར་ཐི་ཌེ་གི་ཨ་མ་མེད་ཤབ་ནམ། ཨ་ནི་ཁོང་ཚང་མ་ལ་རྩེད་མོ་རྩེ་ག་ཁྲིད་ཀྱི་ཡིན་ལབ་ས་ར། ཨ་ནི་ནང་ཟ་གོང་ད་ད་ད་ཧོ། ད་ང་དེ་ཛ་ཡ་ལ་རྩེད་མོ་རྩེ་ག་ཁྲིད་ཀྱི་ཡོད་པ་ལ་གི་དེ་ནས་ཡག་དེ་ལ་མེད། རྩེད་མོ་རྩེ་ས་ཡོད་རེད་མེད། ཨ་ནི་ནས་སྤུ་གུ་ཚང་མ་རྩེད་མོ་རྩེ་ག་ཁྲིད་ས་ར། ཤབ་ནམ་གྱི་སྤུ་གུ་ཚང་མ་ལ་རྩེད་མོ་རྩེ་ག་ཁྲིད་ས་ར་དེ་གང་དེ་ལ། ཨ་ཛ་ཡ་ད་གིན་ནི་ཉལ་བསྡད་ས་ར་ད་ད་ད་ཡར་ལངས་ས། ཨ་ནི་མོ་ལ་རྩེད་མོ་རྩེ་ག་ཁྲིད། ཁྲིད་དེ་ཡོད། ཡ། ཨ་ནི་བར་ཐི་ཌེ་ལ་སྤུ་གུ་ལེན་མཁན་ཚང་མ་ལ་རྩེད་མོ་རྩེ་ག་ཡར་ཁྲིད་དང་ཁྲིད་བཞག་ཡོད་རེད། ཨ་མོ་ལ་བ་ནི་རྩེད་མོ་རྩེ་ཡ་བུ་ལུག་བཞག་ཡིན། ད། ཨོ་དེ་འདྲ་རེད་རྩེད་མོ་རྩེ་ས། ཐ་མ་འདི་བུ་ལུག་བཞག་ན་མེད། མགོ་འཁོར་འགྲོ། ཆུ་ཚོད་གཅིག་ལ་སྒོར་མོ་300་རེད། ཚང་མ་སྤུ་གུ་ཨ་མ་ཡི་ཕྱི་ས་ར། བར་ཐི་ཌེ་གི་ཨ་མ་དེ། ཨ་ནི་དེ་སྤུ་གུ་ཝའིཊ་ཊི་ཤར་ཊི་ཟ་ཡ་ཙམ་ལ་ཝའིཊ་ཊི་ཤར་ཊི་གྱོན་ད་འོ་དེ་བར་ཐི་ཌེ་བོའི་རེད། ཨ་ནི་ད་རིང་སྦྱིན་བདག་ཚང་མ་བར་ཐི་གི་ཨ་མ་དེ་ཅི་ས་ར་སྤུ་གུ་དེ་ཚོ་ལ་རྩེད་མོ་རྩེ་ཡ་བྱས་ནས་ཚང་མ། ཨ་ནི་སྤུ་གུ་དེ་ཚོ་རྩེད་མོ་རྩེ་ཡ་ཨིན་ཇོའི་བྱེད་བྱས་ན། ཨ་ནི་ང་ཚོ་ལ་དུས་ཚོད་དེ་རག་གི་འདུག་ར། ཧའི་དེ་སྤུ་གུ་ཚང་མ་ནང་ལ་བླུགས་ཤག་སྤུ་གུ་ཨ་མ་དེ་ད་ཁོང་ཚོ་དེའི་རྩེ་གི་དེའི་རྩེ་གི་ལ་ནི་ཨ་མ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 ། ནང་ལོགས་ལ་རྩེད་མོ་རྩེ་ཡ་དཔེ་ནི་གོང་ཆེན་པོ་ཆེན་པོ་ཡོད་རེད། འོ་དེ་ག་ལ་རྩེད་མོ་རྩེ་ཡ་ཡང་ཡག་པོ་ཡག་པོ་ཡོད་རེད་ད། སྤུ་གུ་དེ་ཚོ་འཚང་ཁ་ལ། འདི་པྲི་ཡང་ཀ་གི་སྤུ་གུ་རེད། ཕ་གི་བྷ་རའུན་ཀ་ལར་ཊི་ཤར་གྱོན་ད་པྲི་ཡང་ཀ་གི་བུ་རེད། ཤབ་ནམ་གི་བུ། ཛ་ཡ་མཐོང་ངེས་མི་འདུག་མེ། ཨོ་ཡ་ད་ང་དེ་སྤུ་གུ་རྩེད་མོ་རྩེ་ས་ཨོ་ཡ་ད་ང་དེ་ལོ་ཡིན་མེ། ཨ་ནི་རྩེད་མོ་མོ་རྩེད་མོ་རྩེ་ས་བུ་ལུག་ཤ་ཡིན། ཨ་ནི་ང་ད་ཁ་དེ་ས་ཨ་རམ་བྱས་ནས་ཨིན་ཇོའི་བྱས་ར་ཡོད་ར། ང་ཚོ་ད་ང་རང་ཚོ་ཡང་ཡར་རང་གི་ལོ་འགྲོ་གི་ཡོད། རྩེད་མོ་རྩེ་ས་དེ་དེའི་སྒང་ལ་ཡོད་མེ། ང་དེ་ཡང་ཛ་ཡ་ལུ་ག་ལེ་ཡིན་པ། ད་ཐེང་གི་ཆུ། ད་གིན་ཛ་ཡ་ཉལ་བསྡད་ས་ར། སྤུ་གུ་གཞན་པ་ཚང་མ་རྩེད་མོ་རྩེ་ག་འགྲོ་ས་སོང་། ཛ་ཡ་ཁོ་རང་ཉལ་བསྡད་ས་ར། ཨ་ནི་ད་ད་ལྟ་ཡར་ལངས་ས་མགྱོགས་མགྱོགས་ཁྲིད་པ་རྩེད་མོ་རྩེ་ས་ལ། ད་རྩེད་མོ་རྩེ་བསྡད་འདུག་ར། མོ་ལ་དེ་སྐྱིད་པོ་བཏང་ན་ཏག་ཏག་ར། ཨོ་ཡ་ནི་ཐེང་གི་ཆུ། ང་ཕར་འགྲོ་དེ་དུས་ཚོད་རག་ར། མོ་རྩེད་མོ་རྩེ་ས་དེ་ནས་ཡང་གཅིག་འགྲོ་བར་དུ་རྩེད་མོ་རྩེ་ས་ཡང་ཕར་ཕར་རེད་མེ། འགྲོ་གི་ཡོད། རྩེད་མོ་རྩེ་ས་ཕར་ཕར། ད་དེ་དུས་ཚོད་རག་ར་ང་རང་ལ་ དེ་གང་གང་ས་ཐོག་ས་བཞི་པ། ཨོ་དེ་འདྲ་བྱས་ནས་ཐོག་ས་བཞི་པ་བྱས་ཡར་འགྲོ་ལིཕ་ཊི་ནས་ཡག་པོ་འདུག་མེ། ཡར་མ་འགྲོ་བས། ལིཕ་མེད་ག་ཕྱིན་ན་ད་མྱ་ངན་འདྲ་ཞིག་མེད། འོ་མ་བྱས་ནས་ཡར་འགྲོ་མར་འགྲོ་བྱེད་དགོས་ད་ཐོག་ས་བཞི་པ་ལ་རེད་འདུག་ང་ཚོ་མེ། ཨོ་དེ་བཞིན་ད་ལིཕ་ཡོད་ལོ་བསྡད་ཀྱི་འདུག་མེ། འདི་ནས་ཡར་འགྲོ། ཐོག་ས་བཞི་པ་ལ་རེད་འདུག་ང་ཚོ་ཡོད་ད་ལྟ་བར་ཐི་བཏང་ས། ང་ཚོ་བར་ཐི་བཏང་ས་ས་ཆ་དེ་ཐོག་ས་བཞི་པ་ལ་རེད་འདུག་འདི་འདྲ་ག་འདྲ་ཞིག་རག་སོང་དང་འདི་ཡང་མེད། ད་ང་ཚོ་དེ་ནས་ཐོན་དགོས། ད་ངས་འཛུལ་ས་དེ་ཕར་ནས་འཛུལ་ས། དེ་ནས་ཐོན་དགོས་འདུག་མེད། ད་ང་ལས་ས་ས། ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་ཟེར་བི་ཛི་འགྲོ་ཆ་གི་ད་ཟེར་ར། སྤུ་གུ་ནི་ཕར་བླུགས་ཤ་ཡོད། ནང་ལ་ད་ཨ་ཀི་ས་ཁོང་ཚོ་སླེབས་ས་ཡིན་གྱི་རེད། ཨ་མ་ཁོང་ཚོ་ད་ཤི་ལུ་གུ་རིན་འདྲ་བོ་ར། པ་དེ་དེ་ཚོ་འགྲོ་གི་ཡིན་ད། མ་ཐི་བ་སུ་ར། མ་ཐི་བ་སུ་ར། བི་ཅ་ར་ཤབ་ནམ་བི་ཤི་མ་ན་ནི་ས་པ་ཡ་ཡ་ཡ། དེ་ཀོ་པི་རའིཊ་དེ་མ་ཐེ་ན་ཡ་ག་འདྲ་ཡག་པོ། ཀོ་པི་རའིཊ་དེ་ཐེ་ར་ཆེ་ཅ་སེ་མོ་ཤུ་ཤུ་དོ་ཤི་ར། གོང་དོ་དཀའ་ལས་དོ། ད་དེ་འདྲ་རང་ལྟ་ཡ་རེ་ཤི་མེ། ད་ང་དེ་ཡང་རང་ཅག་ལེན་པ། ཛ་ཡ་ལེན་ག་ལེན་པ། ཛ་ཡ་འགྲོ་གི་མེད་ལན་མེད། ཐོན་གི་མེད་ལན། ཨ་མ་ཀུ་ཅི་ཀུ་ཅི་ལན་མེད། ད་མདོ་རྩེ་གི་ལན། ཤབ་ནམ་གི་འདི་གམ་རྩེ་བཅུར་ད་མདོ་རྩེ་གི་ལན། ད་འགྲོ་གོ་འགྲོ་གོ་ད་ནང་འགྲོ་གོ་དེ་འདྲ་ཡོང་མ་རེད་ལན་པ། ང་ཧང་གོ་ལེན་ག་འགྲོ་ཡིན་པ། ཧང་གོ་ལེན་ཕྱིན་པ། ད་ཧང་གོ་སྐྱོད་ཨ་ནི་མོ་ལ་ཁྲིད་འགྲོ་ག་བསམ་ས་ར། ཨ་ནི་ང་ཚོ་ང་དང་པྲི་ཡང་ཀ་འགྲོ་གོ་ལོ་ལན་ད་ཐོན་བཞག་གོ་ལོ་ལན་ནི། ང་ཛ་ཡ་ལེན་ག་ལེན་མ་ཛ་ཡ་འགྲོ་རོགས་མ་བྱེད་ན་ཧང་གོ་གྱོན་རེ་མ་བྱེད་ད། ཨ་མ་མ་མ་གྱོན་མ་གྱོན་འགྲོ་གི་མེད་ལན་མེད། ཨ་ནི་ངས་ཡང་མགོ་སྐོར་ཏེ་མ་ད་འགྲོ་དགོས་ལོ། ང་ཚོ་ཡང་བ་ཛ་འགྲོ་དགོས་རེད། ཡང་བ་ཛ་འཆམ་འཆམ་བྱེད་དགོས་རེད། འདི་ཟ་དགོས་རེད། གཉིས་ཟ་དགོས་ལན་མེད། མགོ་སྐོར་ནས་ཧང་གོ་སྐྱོད་ཡིན་པ་ག་འདྲ་ཡིན་ནས་གྱོན་རོགས་མ་བྱེད་དེ་མེད། ད་དེ་ཧང་གོ་དེ་སྐྱོད་ཨ་ནི་དེ་ནས་ང་ཚོ་ཐོན་ཡ་བྱེད་ཡིན་པ། ང་ཚོ་ཐོན་དུས་ག་ལ་ཡང་ངས་ཛ་ཡ་ལ་ཅིག་ལབ་དེ་ཡིན་པ། ང་དེ་ཛ་ཡ་འགྲོ་གི་མེད་ལ་ནི་ཡང་བ་ཛ་འགྲོ་དགོས་ལོ་ང་ཚོ་ལ་ནི་མེད། ཨ་ནི་ཡང་ཤབ་ནམ་ལ་འགྲོ་གི་ཡིན་ལ་ནི་ཤབ་ནམ་གྱིས་ཨ་ཕ་ག་པར་འགྲོ་ཡ་རེད། ཁ་ལག་ཟ་ནས་འགྱོ་རུ་ད་དེ་གམ་སི་ནེག་སི་དེ་འདྲ་ཟ་འདྲ་མ་འདྲ་ཟ་ནས་གྲོད་ཁོག་རྒྱག་དེ་དོ་དེ་ག་ལ། ད་ཁ་ལག་ཟ་ནས་འགྲོ་རོགས་བྱེད་དེ་འདྲ་མ་བྱེད་རོགས་བྱེད་ལ་ནི་མེད། ཡང་ང་ཚོ་འགྲོ་ཡ་ཡིན་རྒྱུ་ཐོན་ཡ་ཕྱིར་ད་ཡང་ང་ཚོ་རང་ཅག་བར་ཐི་བཏང་ས་དེ་རང་བུལ་འགྲོ་ཡིན་མེད། ཨ་ནི། ད་ལྟ་ངས་འོ་དེ་རང་ལབ་དེ་ཡིན་པ། ད་ང་ཚོ་ཐོན་ཡ་ཕྱིན། ཨ་ནི། ཕྱི། ས་ཡིན། གཙང་མ་དེ་འདྲ་ཨེ། དེ་ལྟ་ད། ཨ་ནི་ང་ཚོ་ཡར་ཐོན་ཕྱིན་པ། ཡར་ཐོན་ས་ཁ་ལག་རེད། ཆ་དེ་འདྲའི་དཀའ་ལས་དེ་ཀུན་གྱི་སེམས་ལ་ཟ་སྐད་བཤད་གི་ཤེས། མི་དེ་ཚོ་བི་ཌིའོ་བཟོ་གི་ཤེས་རྒྱབ་ནས་སྐད་ཆ་བཤད་གི་འདུག་ག་རེ་རོགས་ཤེས་དགོས། ད་ངས་ད་གིན་འོ་དུ་དུ་ག་རེ་བཤད་ཡི་བཤད་ཡི་ར། ད་བི་ཌིའོ་ལྟ་གི་ལྟ་གི་ད་འོ་དེ་ལ་ལ་ཡ་བཅོས་བྱེད་དགོས་ཀྱི་ནས་ཏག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 ་ཆགས་ཐུབ་མི་འདུག་མེད་ལ་སྐད་འགྲོ། ང་ཚོ་ནི་གནམ་གྲུ་ཐོན་ཡ་བྱེད་དང་ཡང་རང་ཅག་ནང་ལོགས་འཛུལ་གྱི་ཡོད་མེད། ཡིན་མོ་ཤོན་ཏོ་དང་ང་ཚོ་ནི་ག་མེད། ཐོན་ཡ་བྱེད་དང་ཡང་རང་ཅག་ནང་ལོགས་འཛུལ། ད་གིན་ང་ཚོ་དེ་ནི་མར་འགྲོ་དུས་ག་ལ་བེག་དང་ཚང་མ་ཁྱེར་འགྲོ་ཡོད་པ། ད་ང་ཚོ་ལོ་འོ་ལོ་ལ་ནི་མེད། ཡ་ཞབས་རྣམས་ཀྱིས་མ་རེད་མ་རེད་ཡ་འཇུ་ཁ་ལག་ཟ་ནས་འཇུ་ལ་ང་ཚོ་ཡ་ཡ་རང་ཡ་འགྲོ་ཡིན་པ། ཨ་ནི་ད་ནི་ཡ་འགྲོ་ཁོ་ཚ་བ་རྒན་པོ་ཆུང་དེ་བས། རང་ཅག་ལས་ཤ་ལ་ནི་མེད། ཨ་ཡོ། ཨ་ཡང་ང་ཚོ་དེ་དེ་ཁ་ལག་འགྲོ་ས་ཆི། ལོ་ཅོ་ལོ་ཅོ་ལོ། ཨ་ནི་དེ་ད་ཚར་སོང་ཕའི་ནལ་ལི་ཨ་ནི། ད་འགྲོ་འགྲོ་འགྲོ་ལ་དེ་མ་མ། ཕའི་ནལ་ལི་ང་ཚོ་མར་ཐོན་ཡིན་ར། ཨོ་ཡ་ད་ང་ཚོ་ཚར་སོང་ར། ཁ་ལག་ཟ་བྱས་ར། ཨ་ནི་ཕྲུ་གུ་དེ་ཚོ་ཁ་ལག་སྤྲད་ཚང་མ་ཚར་སོང་། ཨ་ནི་ད་ང་ཚོ་ཡི་ད་གི་ཧོ་ཊེལ་དེ་རེད་དེ་གང་ང་ཚོ་ད་གི་བ་ཏི་བཏང་ས་དེ་ནི་ཡ་དེ་རེད་མེད། བའི། ཐུག་ས་གང་གང་འགྲོ། པེན་ཀ་ཁོང་ཚོ་ན་བའི་དེ་མ་རེད་བ་ཚོ་ཟ་ནས་ན། ང་ཚོ་ཐོན་གི་ལ་ཡིན་པ་ཐོན་ཡིན་འདི་ག་ལ། དགེ་བ་བྱེད་པ་ད་རེས་རང་ཀོ་པི་རའིཊ་ཐེབས་དགོས་ཆེ། ད་རེས་རང་ངས་ཅིག་སྐད་པ་ནི་དགའ་དགོས་ཆེ་མེད། ཅིག་བཤད་པ་ནི་ཡག་པོ་བཤད་ཐུབ་མི་འདུག་མེད། འོ་དེ་འདྲ་བྱས་ན་ནི། ཨ་ནི་ད་ང་ཚོ་དེ་ནས་ཐོན་ཡོད་ར། ཨ་ནི་ང་རང་ཚོ་ད་གི་ཊེག་སི་ཡར་སྤང་ཚོགས་ལ་ཡིན་ན། བའི། ཁོང་ཚོ་ཡར་ནི་བའི་བའི་ལ་ནི་སྐད་རྒྱག་འདུག་ཨ་ཡོ་ཨ་ཟི་བའི་བའི་ལ་ས་ཡ་ད་སྐད་སྐད་ད་བའི་བའི་འགྲོ་ལ་ར་དུས་ཚོད་ར་རྒྱག་ཨུ་ད་ཨུ་ད་སའིཌ་མ་རོགས་མ་སོང་ལ། ད་ག་རི་པོ་ར་གི་ཡོད་མི་ར། འདི་ནི་ང་ཚོ་ག་རི་ཀ་ཡ་ལ་འགྲོ་ཡིན། ག་རི་ཀ་ས་ལ། ག་རི་ཡང་ཕ་ཆུ་སའིཌ་ལ་ཀ་གི་རེད། ཨ་ནི་འོ་འདི་རང་བྱས་ནས་ནི་ང་ཚོ་ས་ ད་ངས་སྟོན་གྱི་བཅུག་ར། འདི་ནས་ང་ཚོ་འགྲོ་གི་ཡོད་ར། ཨ་ནི་ད་མོ་ཊ་རག་གི་ཡོད་མེད་འོ་དེ་རེད་མེད། ག་རི་ཀ་ཡ། ལ་པྲེང་ཀ་བའི་ལ། ཨ་ཡོ། ཨོ་ཁེ། དེ་འདྲ་ནི་ལོག་དེ་འདྲ་མང་པོ་བི་ཌིའོ་བཟོས་ཀྱི་ལོག་ལོས་ཀྱི་ད་ལྟ་བར་དུ་ཡ། ལ་པྲེང་ཀ་བའི། དེ་འདྲ་རོ་ཆ་མ་སྨེ། ད་ཁོང་ཚོ་ག་རི་རག་སོང་ར། ང་ཚོ་ནི་ད་ལྟ་ག་རི་རག་གི་རེད། ཁོང་ཚོ་མོ་ཊ་རག་སོང་ཁོང་ཚོ་འགྲོ་སྨེ། ཨ་མ་བུ་དེ་ཚོ་མེད་འགྲོ་སོང་། ཁོ་རང་ཚོ་མོ་ཊ་རག་སོང་། ཁོང་ཚོ་དེ་ནས་MG་མག་འགྲོ་ཡ་ཅི་ས་ར། ང་MG་མག་འགྲོ་ཡ་མེད། ཨ་ནི་ང་དང་ཛ་ཡང་ད་ནི་མོ་ཊ་ལོག་ག་རང་ལ་འགྲོ་གི་ཡིན། ང་ཚོ་ནི་ཤར་ཅ་དེ་ནས་ཅན་པར་འགྲོ་ཡ་ཡིན་ར། ཨ་ནི་ང་ཚོ་མོ་ཊ་པ་རི་རག་སོང་། ཨ་ནི་ང་ཚོ་ཨ་མ་བུ་མོ་གཉིས་ཐོན་ཡིན། होइन, उयो बात गरेको थियो होइन भाइसँग? के हो कि होइन? ཨོ་ཡ་ད་ང་ཚོ་མོ་ཊ་རག་སོང་ར། ཨ་ནི་ད་དེ་ནས་ནང་འགྲོ་གི་ཡོད། ད་དེ་ནས་དེ་ཨ་ཀི་སང་མ་ཁོང་ཚོ་པ་ནི་ཨ་མ་ཁོང་ཚོ་པ་ནང་སླེབས་སོང་། ད་ཕྱི་པོ་རུ་ཨ་མ་དང་ཨ་ཀི་སང་མ་ཕྱི་པོ་རེ་ནང་སླེབས་ར། ད་ད་དེ་ནས་ང་ཚོ་མགྱོགས་པོ་ཁོང་ཚོ་ད་མགྱོགས་པོ་འགྲོ་ཡ་བྱེད། ད་རིང་གི་ཝི་ལོག་ང་ད་རང་བཞག་གི། ཚང་མ་ག་ན་please like and share, subscribe བྱེད་རོགས་བྱེད་ར། Bye bye, see you in my next vlog, bye.